ད་ག་ད་ང་ཚོ་མགྱོགས་པོ་ཐུག་རེད་ལ། ང་ཚོ་མགྱོགས་པོ་ཐུག་རེད་ཨ་ཡོ། སེམས་ཁྲལ་མ་བྱེད་ད། མཆོད་རྟེན་ཡི་གེ་བདུན་འདི། Bye bye. Bye bye. Take care. Safe journey. བོད་པ་ག་ཞིག་ལབ་མེད། བོད་པ་འདི་ཙམ་མེད། འཕགས་པ་ཤི་ལི། འཕགས་པ་ཤི་ལི། ཨོꯏ། ཨོ་ཛི་ལ། འཕགས་པ་ཀམ་ཏེ་ཤི། 빨리 사그라들까 봐. 어떡해. Checking out props. འདི་ཚུ་གར་དུ་སྙིང་རྗེ་མོ་རེད། ཨོ་འདི་སྙིང་རྗེ་ཆེ། ཀའོ་ཁི་ཀུང་ས། Got my eyebrows done. 내 맘에 피어가네. Oh, blossoming. ག་རེ་ཡ་གི་ན། Waiting for the car. Oh, someone's shining. པ་ལགས། ལ་དྭགས་སྐྱིད་ལོས་བྱུང་། སྐྱིད་དྲགས། ད་ང་ཚོ་ཁ་ལག་ཟ་འགྲོ་ཡ་རེད། དགོང་དག་ཁ་ལག་ཟ། ཨ་ནི་ནང་ལོག་འགྲོ་ཡ་རེད། གཡག་ཟ་ཁང་ལ་འགྲོ་ཡ་རེད། འཚང་ཁ་ཞེ་པོ་འདུག་ད་ཡིན་ན། གཡག་ཟ་ཁང་། གཡག་ཀི་ཆེན་འདུག་ད། སྐས་འཛེག་ཞེ་པོ་འཛེག་པ་རེད་ད་འདི་ལ། འཛེག་འཛེག་ཨེག་སར་སའིཛ་ཏིས་ལ། ལེ་ལོ་ཡོད་མ་རེད། ཟ་ཁང་ཞིམ་པོ་ལ་ཟ། ཨ་ལེ་ཏིས་རྒྱག་ཨ་ལེ་ཏིས་རྒྱག་ར། ཡ་ས་ནི་མ་ཐུག་ར་འོ། འོ་འདི་ལེ། ཨ་ཙི་ཉི་མ་གསུམ་ཀ་ནི་ནིའུ་སི་ར་ཀ་སི་ར་ཧ་ཅི་ལེ་ད། ཨ་མ་དེ། དེ་ན། ལག་པ་ཡ་ར་མཛུབ་གུ་དཀྱིལ་མ་ཡང་མིན་ན་མདུན་གྱི་དཀྱིལ་མ་བཟུང་རི་ལ་ར། ཨ་ནི་ཅ་དར་གོ་ཤ་དོ། ཨ་ནི་ཡ་ལྟ་བ་རི་ལ་དེ་ས་ཡུལ་གར་དེ་ཡོད་ས་དེ། ཨ་མ་ད་ཨ་མ་མ་ཨན་ཏི་ཨན་ཏི་ཨན་ཏི་ལོ་ད་དཀྱིལ་མ་ལ་ཡོད་ར་ཡུལ་གར་དེ་ཡོད་རི་ལ་ས་དེ། ཡོད་ས་ག་བ་ཉེར་ལ་ད། དུ་བའི་པ་ལ་ཛ་ཡོད་ར། དུ་བའི་པ་ལ་ཛ། ཅོ་ཅོ་མིང་ག་ར། བསྟན་འབྲུག་བསྟན་འབྲུག་ཅོ་བསྟན་འབྲུག་འོ་དེ། ཅོ་བསྟན་འབྲུག་ཚོང་ཁང་ལ། ཡག་པོ་དཔེ་ར་ཡོད། གོང་ལ་ཡག་པོ་འདུག་ཌི་ཛའིན་གྱི་འདྲ་མ་འདྲ་འདུག་ད། ཌི་ཛའིན་ནི་འདྲ་མ་འདྲ། ཚོང་གི་མང་ཆེ་ཐུང་གི་སོང་། འདི་དང་འདི་དང་ཚོང་གི་གཅིག་དེ་རེད། དེ་རེད་དེ། ཨོ། ཁུར་སི་ལེ་ཡ། དེ། ང་ཡོད་རེད་བསམ་སོང་ཤི། ཡོད་ལ་ས་ཡིན་ན་ཕུ་རུ་མར་དེ་ཡིན་ན་དར་དུ་དེ་ཡིན་དེ། ཝའོ། ཨ་ཅིན་ཙི། Chicken. Okay. ཝ་ཁ་ལག་ཞིམ་པོ་དཔེ་བྱུང་སོང་། ད་ང་ཚོ་ནང་ལ་འགྲོ་ཡ་རེད། དང་པོ་ཁོང་ཚོར་འགྲོ་ཡ་ད་རེད་ཡ། དེ་གཡག་ཀི་ཆེན། ཨ་ནི་དེ་ཕོན་ནམ་བར་དང་གང་ཟག་དེ་འདུག་དེ། དེ་ཁ་དུ་བའི་བ་ཛར་གྱི་ཨོ་པོ་ཟིཊ། Yep. Thank you. དེ་གཡག་ཀི་ཆེན་ཐར་ཌི་ཕ་ལོར་ལ་འདུག་ཨ། དེ་འདུག་ཨ། དེ་དུ་བའི་པ་ལ་ཛ་ཧི་གི་འདུག་ཨ། དེ་དུ་བའི་པ་ལ་ཛ་དེ་Tibetan Shopping Center དེ་འདུག་ཨ། ཕོན་ཀེས་དང་ཀ་བར་སི་ཀྲིན་གཱཌ་དེ་ཚོ་དེ་ལ་ཁེའུ་རེད་ད། རུ་པན་གཅིག་ཉོ་ལ། རུ་པན་གཅིག་ཨོའི་ཁྲི་ལི་རེད་ས། དེ། 10-2་རེད་ཤག་དེ། སྦྱིན་བདག་ཆེན་མོ་དེ། Thank you. ཨ་ནི་རི་བོང་གཅིག་དགོས་ལ། རུ་པན་རུ་པན། ཨོའི། རུ་པན་དེ་ནི། ད་རུ་རུ་པན་ཉང་ཡ་ཤག་རུ་པན་དེ་ལས་འདུག་དེ་ལ། རུ་པན་ཉང་ཤེས་ད་ཨ། དེ་ལ་རུ་པན་གཉིས་གསུམ་འདུག་དེ་ཚང་མ་དངུལ། ཚང་མ་དངུལ་འོ་ནི་རེད། དངུལ་འོ་ནི་རེད། ཨམ་ཅོག་དེ་སྣ་བུག་སྒང་ལ་དེ་གང་ཚ་འདུག་ད་རྐང་པ་ལ་དེ། ལག་པ་ལ་དེ། སྐེ་ལ་དེ། དེ་གཉིས་ཆ་གོང་གཅིག་པ་ར། ལག་པ་སེན་ཛེ་ཞིམ་པ། ཆུ་ཚོད་ཡང་བསྐྱར་བྱས་ད། ཅི་ཅོ་ད་ཅི་ང་ཚོ་ལ་ཞུ་ཅག་ས་ཡིན་ན། ད་རིང་ད་ཅ་རི་ཅ་ཙེ་ཟེར་ས། དུ་བའི་པ་ལ་ཛ། དུ་བའི་པ་ལ་ཛ་ལ་ཡོད་རེད་ཟེར་སོང་ག། Shop number19. དེ་ནས་ཨེན་ཊྲེན་སི་ནས་རྐུབ་ནི་རྐུབ་དེ་ལ་འདུག་ར། སོང་ག། གང་དུ་ཤོབ་ནམ་བར་19། ཨ་ནི་ད་ཅི་ཅོ་ལ་ཌིལ་བྱས་འདུག་ངེད་ནས་ཁ་པར་བཏང་ནས། ཁྱེད་ཡོད་སར་ ཨོ་པན་ཡོད་མེད་ལབ་ན་ཨ། ཚོང་ཁང་སྒོ་ཕྱེ་ཡོད་ཕྱེ་མེད་ལབ་ནས་ངས་ཡང་ཕོན་བཏང་ནས་འདུག་གོ་རེད་ངེད། ད་ཅོ་སོ་ནམ་ནང་ནས་ཅོ་ལུང་མདོ་ནང་འགྲོ་རེད། I am searching for an elephant. Saw an elephant. ཨ་ནི་མོ་ལ་ཀ་ངས་ང་ཡི་གེ་ཐོ་བ་ལ་སྤྲད་པོ་ཚང་མ་ཧྲ་གི་ཡོད། ཨ་ནི་རྩེད་མོ་རྩེ་མཁན་ཡང་ཐོ་བ་ཡོད། ཚལ་མ་སྡོང་པོ་དེར། ཨ་བོ་ཁ་ཌོ། མེ་རིཇ་དེ་དེ་རེད། མེ་རིཇ་ལ་ད་ས་ཚོད་རེད། 21ཡིན། ཨ་ནི་འོན་ཏེ་མི་ག་ཚོད་ཟེར་བ་རེད། མི་ལྔ་ཟེར་བ། ཝ། མོག་མོག་ཕེ་ཊི་རི། བཟང་པོ་ག་བསྡད་འདུག་བཟང་པོ་ག་བསྡད་འདུག So cute, so dear. ཨོ་ཆེ་ཆེ་ཆེ། འདི་ཚང་མ་སྟག་གཟིག་གི་ཅིག་དེ་རེད། ཚང་མ་སྟག་དཀར་པོ་རེད། དེ་པ་ལ་དེ། हाँ, तो यूट्यूब में བསོད་ནམས། यूट्यूब में आ गया रे अभी। བསོད་ནམས་ད་ལྟ་དིལ་ཁུ་ཤི། བསོད་ནམས། ཨ་ཡོ། ཅོག་ལང་འདུག་ད། ག་ལེན་པས། ཨོ་དེ། བཟང་པོ། སྙིང་རྗེ་དྲག་པོ། ཨོ་ཧོ་ཀྱུ་ཚེ། ཁྲིས། ཨ་ཅེ་གཏོང་རང་ནི་རེད། ཨོ་དེ། ཨེ་འདི་རེད་ས། ས་ར་ཆེ་རེ་རེ་མོ་དེ་ཚོ་བཀྲ་ཤིས་བདག་གི་མ་རེད་པས། ཟ་ཟ་ང་ཚོ། ཁྱེད་ཚོ་ལེཊ་རེད་དོ་ལེཊ། Very late. གེམ་ལ་ཨ། Fully into the game. ཐ་ཀོང་ཅི་ད་ཀུ་ཅི་མུ་ལ། ར་ས། ཨ། ཨོའི། ཧེ་པི། ཞི་ལ་ཉེ་པོ། ཨ་ཞི་མོ་བེ་ད། Guys, I reached home safely and sound, and I hope you all guys enjoyed today's video. Do like, comment, share, and subscribe if you are new to my channel. Stay safe, take care, and see you all in the next video.